ཨོ་ད་དེ་མགྲོན་ཁང་འདིར་འདུག་ངའི་མགྲོན་ཁང་ཟེར། ལོ་ཡི་ཞུ་སུ་ཞིག་ཨོ་ཡ། ཟིན་ནི་རེད་ལ། ཨོ་ཡ་ད་དེ་འདི་ན་བླུགས་བྱས། གློག་དང་། འདི་ཨེ་སི་དང་ཚང་མ་འདུག་བ། ད་འདི་རེད་ག་རེ་ཟེར་ཆུ་ཁང་ཆགས་པ་འདི། ད་ངས་ཨ་རབ་ཧེ་ད་དང་དེ་བཞག་དང་། དེ་དོ། ཆུང་ཆུང་ཞིག་དང་། ཤ་བ་གྲོང་མ་འོ་དེ་རེད་ད། ས་པན་སྙིང་རྗེ་མོ་ཞིག་ཞིག་འདུག་འདི། ས་པན་འདི་ལ་ཡག་པོ་འདུག་ཡ་ད། ད་ནི་ང་ཚོ་བོད་ཀྱི་གྲོ་མ། ཨ་ལེ་སོ་གྲོ་མ། གྲོ་མ་ཡིན་ལ། ད་འདི་རྩམ་པ་ཡིན་ལ། ད་རྩམ་པ་འདི་ད་ངའི་གཙོ་བོ་དེ། ཕ་ཀུ་བ་ཆ་བའི་ཇོ་རིན་པོ་ཆེ་གི་བསྟོད་པ་དང་འཕགས་པ་ལོ་ཀེ་ཤྭ་རའི་བསྟོད་པ། ལགས་སེ། དེ་བཞིན་འཕགས་བསྟོད་དང་ཇོ་བསྟོད་གཉིས་བྱས་ནས་ཇོ་རིན་པོ་ཆེ་གི་ད་ལྟ་གཙུག་ལག་ཁང་གི་གསེར་ཁྲི་གཉིས་མགྱོགས་ཀྱི་གནས་དེ་ཡོད་ག་ར་མཇལ་དར་ཆེ། ཨ་ལགས་སེ། ད་དེ་ངས་ཞུ་གོ་ཞུ་ཁ་ས་དེ་མཆོད་གཤོམ་ག་དུས་ཕུལ་བཞིན་ཡོད་ལ། དེ་ག་རེ། ད་དེ་རེ་བ་ཅན་གྱི་སྐུ་མདུན་ཡིན་ལ། ཨ་ལས་བོད་པའི་འོ་ཆུ་ར། བོད་པའི་འོ་ཆུ་དེ་དེ་རྨི་ལམ་གྱི། རྨི་ལམ་ལ་ཡི་མཚོན་རྟགས་དེ་ར། ཨ་མ་ད་དེ་ཟབ་སྤྲོས་ཞེ་ན་འདུག་ཕྱི་ལོགས་སུ་བྱེད་ཡག་གི། ད་ཨ་ལས་སེ། དེ་གཉིས་ལ་བཀོད་པ་ནང་བཞིན་བྱས་དགུན་ཁར་དེ་འདྲ་རག་གི་མི་འདུག་ད་ལྟ་དབྱར་ཁ་རེད་བ། རེད། ཨ་ནི་ཁོ་ཚོ་དབྱར་ཁ་དེ་ཡིན་དུས་དགུན་ཁའི་གོས་ལོག་མཐུག་པོ་དེ་གཏོང་གི་མི་འདུག་དེ་ཚང་མ་བོད་པས་བཟོས་ཀྱི་རེད་བ། བོད་བཟོས་ཀྱི་རེད། ད་བོད་པའི་གི་དེ་ལས་རྟགས་ཡིན་པ་རེད། ཨ་ལས་སེ། ཨ་ནི་དབྱར་ཁའི་ཁ་ཅིག་རྐྱང་རྐྱང་ཞིག་ཡིན་ལ། ལགས་སེ། ད་ཅིག་ཇོ་བོ་ག་ལེ་ག་ལེ་བྱུང་ན་ཡང་དགུན་ཁ་གི་དེ་འདྲ་མཐུག་པོ་དེ་འདྲ་ཐབས་ཤེས་གནང་དགོས། ཡོད་ཡོད་ད།